ཆགས་དང་མ་ཆགས་ཆགས་ཡུལ་རི་བོ་དེ་ལ་ཆགས། ལྷ་ཤིང་ཤུག་པའི་གསེབ་ལ་ཤུག་གསེབ་དགོན་པ་ཆགས། ཆགས་དང་མ་ཆགས་ཆགས་ཡུལ་རི་བོ་དེ་ལ་ཆགས། ཨོ། ད་ང་ཚོ་བསྡད་ས་འདི་རེད། ཧོ་ཊེལ་སན་སེཊ། ང་ཚོ་དེ་རིང་དེ་ནས་མ། རི་མི་ནི་གི་སེན་ཊར་ལ་མར་འགྲོ་ཡིན་པ། སེན་ཊར་ལ་མར་འགྲོ་ཡིན། ཨ་ནི། རི་མི་ནི་ལ་ཡ་ད་ག་རེ་ཟེར། མཚོ་གཅིག་པོ་རེད་མི་འདུག་བ་ཡང་། དེ་ལ་ཡ་ལོ་རྒྱུས་རོ་བོ་ལྟ་ཡ་མང་པོ་འདུག་ད་ལྟ་འདི་རོ་མ། རོམ་གི་ད་ལྟ་རོམ་གི་རྒྱུད་བྱས་པའི་རོ་མ་ཟེར་གྱི་རོ་མི་ཨོ་དེ་གི་སྔོན་མ་ཀོ་ལོ་ནི། ད་བཙན་འཛུལ་བཟོ་མ་རེད། བཙན་འཛུལ་བྱེད་དུས་ཙམ་པ་ཁོ་ཚོ་དམག་མི་གི་འདི་རེད་དོ། ལྟེ་གནས་བསྡད་ས་ཅིག་མི་ལི་ཊ་རི་བེ་སི་ལབ་ར་འོ་དེ། ད་ལྟ་རི་མི་ནི་ལ་ཡ་ཅིག་ཁེལ་གི་འདུག་འོ་དེ་ནི་མར་ཅིག་ལྟ་ག་འགྲོ་ཡིན། དེ་ནི་མར་དོན་དུ་གཏན་འཁེལ་གཏན་འཁེལ་བྱེད་ཀྱི་ཡིན། ཡ་ཡ། ད་དེ་ག་རེ་ཟ། རི་མི་ནི་གི་མཚོ་ལ་ཡོང་པ་ཡིན་ན་ནི་དངོས་གནས་དེ་ལ་ཡང་། ནང་མི་དེ་འདྲས་ཡོང་པ་ཡིན་ན་དཔེ་ཡག་པོ་འདུག་བ། ནང་མི་དེ་འདྲས་ཡོང་ཡག་རེད་ཤག་དངོས་གནས་བྱས་ན་སྤུ་གུ་ཁྲིད་འཇོག་འདྲ། ཨོ་སྤུ་གུ་ཁྲིད་འཇོག་འདྲས་ཡོང་ཡག་གི་དེ་རེད་ཤག་མཚོ། མང་པོ་ཞིག་རེད་ཤག་ཕེ་མི་ལི་མང་པོ་ཞིག་སླེབས་ཀྱི་འདུག་བ། ཨ་ནི་དེ། ད་མགྲོན་ཁང་གོང་ཚད་ད་འདྲ་མ་འདྲ་རེད། སོ་སོས་ཧ་གོ་གི་རེད་བ། དེ་ནས་དྲ་རྒྱའི་ནང་ནས་ལྟ་དུས། ཨ་ནི། ཕ་གིའི་མཚོ་ལ་འགྲོ་དུས་ཙམ་པ། ཉི་གདུགས་རེ་རེ་ལ་གོང་ཚད་རེད་དོ། ཉི་གདུགས་གཅིག་ལ་ཡ་ཉི་མ་4་དང་ཉི་མ་7་དང་དེ་འདྲས་བྱས་བྱས་ཕར་གླ་བཞག་པ་ཡིན་ན། ཉི་གདུགས་གཅིག་ལ་སྒོར་མོ་17་17་རེད་ཤག་ད་ཉི་མ་གཅིག་བསྡད་ཡང་། ཉི་མ་2་བསྡད་བྱས་བྱས་སོ་སོས་ཉི་མ་རེ་རེ་བྱས་བྱས་གླ་བ་ཡིན་ན། ཉི་གདུགས་གཅིག་ལ་ཡ་སྒོར་མོ་20་རེད་ཤག་ཉི་གདུགས་གཅིག་འོག་ལ་ཡ་ཉལ་ཁྲི་2་ཆུད་ཀྱི་འདུག་མི་གཉིས་ལ་ཡང་ཉི་གདུགས་གཅིག་བྱས་བྱས། འོ་དེ་འདྲས་རེད་ཤག་སྤུ་གུ་ཡོད་ན་ད་ཨ་ནི་ཉི་གདུགས་གཅིག་རང་ལེན་ན་འགྲིག་གི་འདུག་ཉི་གདུགས་གཅིག་ལེན། སྤུ་གུ་དེ་ཉལ་ཁྲི་2་བར་དེ་བཞག་ན་འགྲིག་གི་འདུག་དཔེ་སྐྱིད་པོ་འདུག་མཚོའི་ཁ་དེ་སྤྱིར་བཏང་དེ་ཚ་བ་ཆེན་པོ་ཞིག་འདུག་བ། དེ་མཚོའི་ཁ་སླེབས་རོགས་ཡང་ཏག་ཏག་རོགས་རེད་འདུག་ཨ་ནི་རྒྱ་མཚོ་དེ་དཔེ་ཡག་པོ་འདུག་དེ་ཆུ་བརྒལ་ས། རྒྱ་མཚོ་ཕར་དགའ་རོ། ཕར་དགའ་རོ་ཆུ་བརྒལ་བའི་ནང་ལས་མི་ཐུབ་ཀྱི་མི་འདུག་བ། སྤུ་གུ་དེ་ཚོ་ཆུ་བརྒལ་ས་ཡག་པོ་ཡོད་ས་རེད་དེ་ལ་མཉམ། ཨ་ནི། ཡ། བས་ཕར་དཀྱིལ་ལ་ཕར་དགའ་རོ་རྒྱུག་དང་ཨ་ནི་གཞི་ནས་རྐང་པ་མ་ཟུག་པ་འདྲ་སླེབས་འདུག་འོ་དེ་ནས་མི་ཤ་ཤིང་རྐང་པ་མ་ཟུག་ཟེར་འདྲ་ལ་སླེབས་ཐུབ་མི་འདུག་ཕར་དགའ་རོ་ཕྱིན་པའི་ནང་ལས་རྐང་པ་ཟུག་གི་འདུག་ས་ལ། དགོང་དག་དེ་ཚེ་རྦ་རླབས་སླེབས་འདུག་དགོང་དག་ཆུ་ཚོད་6་པ་ནས་བརྒལ་ཆོག་གི་མི་འདུག་སྤྱིར་བཏང་ནས། འོ་དེ་འདྲའི་འདྲ་བྱེད་ཤག་དགོང་དག་ཆུ་ཚོད་6་པ་ནས་སྤྱིར་བཏང་ནས་རེད། ཨ་ནི་ཆུ་བརྒལ་ཆོག་གི་མི་འདུག་བ། དགོང་དག་དེ་རྦ་རླབས་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཡ་རྣམ་པ་ཚོ་ནི་ཡ་གཞུག་མ་ཡོང་ཡོང་ཉེན་འདྲ་ཡིན་ན། འོ་དེ་འདྲའི་རེད་ཤག་ཨོ་ཨ་ནི་ངས། ཞེ་དྲག་ཞེ་དྲག་མཚོའི་མཐའ་ལ་ཡ་བརྙན་ཐུང་ཞེ་དྲག་ལེན་ཐུབ་གང་ཡིན་ཟེར་ན། གོ་བ་ལ་ཡ་མཚོའི་མཐའ་ལ། མི་ཚང་མ་དུག་ལོག་ཕུད་བསྡད་དུས་བརྙན་ཐུང་ལེན་བསྡད་ན་ཡང་ཡག་པོ་མི་འདུག་བ། ཕྱི་རྒྱལ་དུ་ཚོ་ནི་བརྙན་ཐུང་ལེན་མཁན་ཞེ་དྲག་མི་འདུག་དེ་བྱས་ནས་བདེ་བོ་མི་འགྱུར་ར་ཆགས་འདུག་བ། ཡ་ད་བ་སི་ནང་འགྲོ་བསྡད་ཡོད་རེད། སྐྱིད་པོ་དཔེ་འདུག་ད་བ་སི་ནང་། མོ་ཊ་ནི་བ་སི་སུ་བཏང་བ་ར་པར་ཀིང་ཡོད་མ་རེད་ལབ་འདུག་རེ་མི་ནི། ཨོ་ནས་སྐྱིད་པོ་འདུག་ད། བེད་དེ་སྐོར་དེ་རེད་གང་ས། རྒྱ་མཚོ་རེད་དེ་རྒྱབ། འོ་རྣམ་པ། དེ་ནས་ཨ་ད་འགྲོ་ཡ་སྐོར་ཡོང་མ་ཟེར་དེ་ལ་ཁྱོད་ནི། སི་ཊི་དེ་རྒྱ་མཚོའི་མཐའ་ལ་ཡ་དེ་རིང་པོ་རིང་པོ་འདུག་གོ། འོ་དེ་འདྲ་རེད། དེ་རིང་ང་ཚོ་སི་ཊི་སེན་ཊར་འགྲོ་རྒྱུ་རེད། ཡ་ད། དངོས་གནས་དྲང་གནས་སྐྱིད་པོ་འདུག་ད། སི་ཊི་ད། སི་ཊི་རྙིང་པ་བཟོ་ར་ད། སི་ཊི་གསར་པ་དེ་ཚོ་ལ་དབྱིངས་ཞེ་དྲག་མི་འདུག་ཨ། དེང་སང་རྙིང་པ་ཨ་ཅིག་ལོ་རྒྱུས་ཡོད་དེ་འགྱོ། འོ་དེ་ཚོ་ད་སྐྱིད་པོ་ཞེ་པོ་འདུག་དངོས་གནས་དྲང་གནས། ཨོ་ད་དེ་སེན་ཊྲལ་ཚུར་ཨོ་ཙི་སླེབས་ཚར་སོང་། ད་དངོས་གནས་སྐྱིད་པོ་འདུག་ད། དཔེ་སྐྱིད་པོ་འདུག་རོ་མ་ཧི་སི་ཊོ་རི་ཅིག་ཡོད་ས་རེད་དེ་ད་ལྟ་སླེབས་མ་སོང་། རྒྱབ་དེ་ལ་ཕྱིན་ཏེ། དཔེ་སྐྱིད་པོ་འདུག་དངོས་གནས། ད་དེ་དེ། ཨ་ནི་དེ་ལ་ཡང་གསོལ་ཇ་མཆོད་མཁན་དང་དེ་ཚོ་ནི་དེ་འདུག་བ། ད་ང་ཚོ་འདི་ནས་ཕར་བྱས་བྱས། དང་པོ་ང་ཚོ་ཟིལ་ཅིག་ཟིན་དགོས། ཨེམ་ཅིག་ཟིན་དགོས། ལྟེ་གནས་ར་བ་ཅིག་ཟིན་དགོས་ཡོད་ཞེས་བྱས་ལབ་དགོས། ལྟེ་གནས་ཅིག་ཟིན་བྱས། དེ་ནས་མར་འགྲོ་ན་འགྲིག་གི་རེད་ཤེས། དེ་ནས་ཕར་འགྲོ་ཡ་འབད། དེ་ནས་མར་འགྲོ་ན་འགྲིག་གི་རེད། དེ་ནས་མར་འགྲོ་ན་འགྲིག་གི་རེད། མ་རེད་དེ། དེ་ལ་ཆོ་མི་འདུག་ད་ས་ཆ་ཆོ་འདུག་གས། ཨོ་འདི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 ། སྐྱིད་པོ་འདུག་ད་དངོས་གནས་དྲང་གནས་སྐྱིད་པོ་འདུག་ཚང་མ་འདུག་རྒྱ་མཚོ་ཡོད་པ། ཨ་ནི། གྲོང་ཁྱེར་ནང་ལ་ཡ་གཅིག་ད་ཡ། ད་ཌོ་མོ་ཟེར་དེ་རེད་ཤག་རི་མི་ནི་གི་ཌོ་མོ་ཟེར་ད། ཡ། ཝའོ། ཨོ་ད་དེ། ད་ད་ལྟ་དེ། འདུག་སེ་དེ་གཟིགས་ཀྱི་རེད། ད་ད་ལྟ་དེ་ལ་ཡ་ཆུང་ཆུང་རེད་འདུག་བ། དེ་ལོ་རྒྱུས་ཀྱི་ཅིག་རིང་པོ་ར་བ་ཅིག་ཡིན་ས་རེད། ད་དེ་རི་མི་ནི་གི་སེན་ཊྲལ་ལྟེ་གནས། ད་རི་མི་ནི་གི་ལྟེ་གནས་ལ་འཁེལ་གི་འདུག་བ། ད་ཨིན་ཇིའི་ནང་སེན་ཊྲལ་ལབ་དགོས་རེད་བ། འོ་འདི་ད་ལྟ་དུས་རབས་གཉིས་པའི་ནང་དུ་ཨ་ནི་བཞེངས། ཨ་ནི་དུས་རབས་གསུམ་པའི་ནང་དུ་མེ་སྐྱོན་གྱིས་འཕྲོ་བརླག་ཕྱིན་རྗེས། ཨ་ཡང་དེ་ནས་དེ་འདྲས་ལྷག་བསྡད་རྒྱུ་ཡིན་ཟེར། ད་ལྟ་དེ་དེ་བྱས། ཨ་འདི་སྔོན་མ་ག་རེ། དུས་རབས་གཉིས་པའི་གསུམ་པའི་ནང་ལ་ཡ་འདི་བྱས་དུས་ཙམ་པ་གཞུག་ལ་ཡ་མེ་གཤག་བཅོས་བྱེད་ཡག་གི་ལག་ཆ་དང་དེ་འདྲས་མང་པོ་ཐོན་ཡོད་ཟེར་བ། འདི་བྱས་དུས་སྨན་པའི་གི་གཤག་བཅོས་ཁང་པ་ཟེར་བ་ར་བ་ཅིག་ལབ་དགོས་ཟེར་བ། ཌོ་མོ་སི། ཌོ་མོ་སི་ཌི་ཅེ་རི་ཀོ་ར་བ་ཅིག་ལབ་དགོས་ཟེར། འོ་དེ་འདྲས་རེད་ཤག་དེ་ད་ལྟ་དེ་འགྲེམས་སྟོན་ཁང་རེད་འདུག་བ། ད་ད་ལྟ་དུས་རབས་18་ཙམ་ནང་དུ་བ་བཞེངས་ཡོད་ས་རེད། ཨ་ནི། ད་ལོ་ངོ་ག་ཚོད་ཟེར་ཆོག་དཔེ་མང་པོ་རེད་ཟེར། ལོ་ངོ་སྟོང་ཕྲག་མང་པོ་གི་ཨ་ནི་དེ་ནང་ལ་དེབ་ལོ་རྒྱུས་དེ་འདྲས་ཀྱི་དེབ་དེ་འདྲས་མང་པོ་ཡོད་ཟེར། དེ་ནང་ལ་ཡ། འོ་ད་ག་རེ་བཞག་དེ་ནས་མདོར་བསྡུས་མདོར་བསྡུས་ཙམ་ཅིག་ཡིན་རྣམ་པ་ཚོ་ལ་ཡ། ཞུ་ཞུ་ཅིག་ནས་རྒྱབ་པ་ལ། ཤེས་མཁན་མ་རེད་ལ་ཡང་དེ་མང་པོ་ཞིག་དགོས་འདུག་དུས་ཚོད་དང་དུས་ཚོད་ཚང་མ་ལ། པོན་ཊེ་ཊི་བེ་རི་ཡོ་ཟེར་ད་དེ་ལ་སླེབས་སོང་ཟམ་པ་དེ་ལ། ཧོ་ཧོ། ད་ང་ཚོ་ད་གཞི་ནས་དེ་བཙལ་བྱས་ཡོང་དེ་རེད། པོན་ཊེ་ཊི་བེ་རི་ཡོ། འདི་གང་སླེབས་སོང་ན་ཉེ་གི། སྤུས་དག་ཁོ་ར། འགྲེལ་བཤད་གོ་ཚོད་ལ་མ་ཚོད་ཅིག་བལྟ་དགོས། ཨོ་ད་དེ་མཚོ་དེ་རེད། པོན་ཊེ་ཊི་བེ་རི་ཡོ། ཟམ་པ་ཞིག་འདུག་བ། ད་ལྟ་མང་པོ་མཐོང་གི་རེད་དེ། ཡུ་ཊུབ་པའི་ནང་དུ་གཟིགས་དང་། འགྲེལ་བཤད་ཚང་མ་ཡུ་ཊུབ་ནང་དུ་བརྒྱབ་ཡོད་རེད། ཡང་ངས་གཅིག་རྒྱག་གི་དེ་དེ་ག་ལ་འགྲེལ་བཤད་གཉིས་ཆགས་འགྲོ་ར། འོ་འདི་དཔེ་རེད་ཡོ། འོ་འདི་ངས་དེ་རིང་འགྲེལ་བཤད་རྒྱག་གི་མེད་ད། ལོ་རྒྱུས་མང་པོ་ཡིན་ཀྱང་ཟམ་པ་རེད་ཤག་འདི་སྐད་གྲགས་ཆེ་རེད་ཟེར་གི་འདུག་བ། འོ་དེ་འདྲ་རེད་ཤག་ཟེར་དུ་དེ་ལ། སྙིང་སྟོབས་ཁ་བོ་དཔེ་མི་འདི་དངོས་གནས། ཟམ་པ་དེ་གང་ག་འདྲ་སྐྱིད་པོ་འདུག Oh my god. སུ་ཡོང་དོ་དེ། བཀྲ་ཤིས་བདེ་ལེགས། ག་པར་བསྡད་མཁན་ཡིན་ན། ལགས་ལགས་ལགས། ཨའོ། དྲིན་ལན་བཏང་དགོས་རེད། སེམས་ཅན་འདི་དེ་ལས་ད་ཏིག་ཆུང་བ་ཡོད་ར། དངོས་གནས་སེམས་ཅན། ཡང་ཚོ་ད་ག་ལས་སོང་ནོར་བུ། རེད་པས། དེ་ནས། སྐྱིད་པོ་ཞེ་པོ་འདུག་ད་དངོས་གནས་དྲང་གནས། ཁྲ་ལང་དེ་ཚོ་ཅིག་ད་དམིགས་བསལ་རོགས་ཞིག་འདུག་ཨ། ཨོ། ད་ཚང་མ་ནི། ལོ་རྒྱུས་ཚང་མ་ནི་ལྟ་ཡ་ཐུབ་མི་འདུག་དངོས་གནས་ཁོ་རང་ལྟ་བའི་ནང་ནས་ཡོང་ས་མ་རེད། ལབ་སུ་ལེན་པས་སྡོད་མི་འདུག་ཟེར་བྱུང་། དུས་ཚོད་མ་འདང་བྱས་ཀྱི། འོ་དེ་འདྲ་རེད་ཤག་རྣམ་པ་ཚོ། སྐྱིད་པོ་ཡོང་པ་ཤོག་རྣམ་པ་ཚོ། བརྙན་ཐུང་དེ་ལྟ་དུས་ཙམ་པ། ཡ། ད་ཡང་དེ་སེན་ཊར་ཅིག་ལ་སླེབས་སོང་། ད་དེ་ག་རེ་ཡིན་ན། ད་དེ། དེ་རོ་མ་གི་དེ་ཡིན་གྱི་རེད། ད་གཅིག་བྱས་ན་རྒྱལ་པོ་ཅིག་ཡིན་ས་རེད། གཅིག་བྱས་ན་དེ་ལྟ་ཡ་ཡོད་རེད། དེ་འགྲོ། ཡེ་ཤུ་གི་དུག་ལོག་ཟེར་གོང་དེ་ཤར་བ། གཞུང་ཚབ་འགྲོ་བཞིན་སོང་ར། གཞུང་ཚབ་དེ་འདི་སྲིད་ནང་དུ་ཧ་གོ་མ་མང་པོ་ཞིག་མཉམ་དུ། ད་ད་ལྟ་ག་པར་འགྲོ་ག་འདི་ཕར་འགྲོ་ན་ང་ཚོ་རང་ཅག་ཕར་འགྲོ་རེད། ད་དེ་ནས་ཡར་འགྲོ། དེ་ནས་འདུག་ཟེར་ཡ་ལམ་ཁ་སྔོན་པོ་དེ་ཡ་དེ་བྱེད་འགྲོ། ག་རེ་ཟ་ག་སི་ག་ལ་ཟ། ཨ་ཡ་ལ། ཞིག་ལོ་རྒྱུས་བྲིས་ཏེ། ཨི་ཊ་ལི་སྐད་དེ་ཀློག་ཤེས་མ་རེད་ད་ང་ཚོ། ཀློག་ཤེས་ལ། ས་ཕ་གི་ལྟ་ག་ཡོང་བར་ས་ག་རེ་ཡིན་ན། དེ་གི་ལོ་རྒྱུས་དེ་ཧ་གོ་མ་སོང་། ད་ལྟ་ངས་ཅིག་ལྟ་ཡ་ཞིག་ཨོ་ད། རི་མི་ནི་ལ་ཡང་བགྲོ་གླེང་འགྲོ་ཚད་འདུག་ད་དངོས་གནས། སི་ཊི་འདི་འགྲོ་བདེ་པོ་བྱེད་ཕར་ཚུར་གྱེན་འཛེག་ས་ཡོད་མ་རེད་ད། རྦད་དེ་ས་ཆ་ཐིག་ཐིག་རེད་བ། དཔེ་ཡག་པོ་འདུག་དམིགས་བསལ་སྤུ་གུ་ཁྲིད་འཇོག་ཡིན་ན་དཔེ་ཡག་པོ་འདུག་བ། ག་ས་གོ་ལ་འཆམ་འཆམ་ཁྲིད་ས་འདུག་བ། ཨ་ནི། མཚོ་དེ་ལ་ནི་ངས་འགྲེལ་བཤད་གང་རྒྱས་རྒྱས་བརྒྱབ་ཡིན། སི་ཊི་ནང་ལ་ཕར་ཚུར་འཆམ་འཆམ་འགྲོ་ས་སྐྱིད་པོ་འདུག་ག་པར་ཕྱིན་ན་ལས་ཡག་ཐག་ཆོད་འདུག་རྣམ་པ་ཚོ། ཁ་སང་ད་སུད་སི་ནས་ཚུར་ཐོན་ཡོང་དུས་མོ་ཊ་བཏང་བྱས་ཡོང་བ་ར། བྱེད་དུས་ཙམ་པ་ཨ་ནི། འགོ་བཙུགས་དུས་ཙམ་པ་མཚན་ལ་ཡོང་བ་རེད། མཚན་ལ་ཡ་ཁེམ་པར་མང་པོ་ཞིག་བརྒྱབ་པ་རེད། དེ་ཡིན་ན་ལས། པར་དེ་སྒྲིག་སྟངས་ནོར་བྱས་སི་ལོ་མོ་ཤན་ནང་ལ་ཐེབས་འདུག་ཚང་མ་ལོ་འཕྲོ་བརླག་རེད། རི་མི་ནི་ལས་ཚ་ཚ། ལམ་ཁ་གི་བི་ཌིའོ་ཚང་མ་འཕྲོ་བརླག་སིམ་ཀར་ཌི་ཚང་མ་ལབ་སང་ཁེངས་བསྡད་བྱས་ཕུལ་ཆགས། ཚང་མ་སུབ་པ་རེད་ཤག་འོ་དེ་འདྲ་ཆགས་སོང་། ཨོ། འདི་ཐི་ཨ་ཐར་ཨ་མི་ཐོ་རེད་ལབ་གི་འདུག་ཨ་ནི་ཐི་ཨ་ཐར་དེ་1800་ལྟ་བུ་རྒྱབ་རྒྱུ་རེད་ཤག་ངས་གསལ་བོ་རང་ལབ་ཐུབ་མི་འདུག་ཡིན་ནའི་1800་ལྟ་བུ། ཐི་ཨ་ཐར་དེ་རྒྱལ་པོ་གཅིག་གི་རྒྱབ་རྒྱུ་རེད་ཤག་ཁོ་རང་གི་དགའ་བོ་འདྲ་བོ་ཞིག་ཨ་ནི་ཐི་ཨ་ཐར་དེ་ནང་ལོགས་ལ་ཅ་ལག་རྩ་ཆེན་པོ་འདྲ་མང་པོ་ཡོད་ཟེར་བ། ཨ་ནི་དེ་སྔོན་མ་དམག་རྒྱབ་དུས་ཙམ་པ་ཨེ་ལའིཌ་ཊུརུབ་དེ་ཨ་རི་དང་དེ་ཚོ་གི་ཨིང་ལན་དེ་ཚོ་གི་སྔོན་མ་ཁོ་ཚོ་ཨི་ཊ་ལི་ཁོ་ཚོ་གི་དགྲ་ཁབ་དེ་ལངས་པ་རེད། ཨ་ནི་དེའི་རྐྱེན་གྱིས་ཁོ་ཚོས་དེ་ལ་བམ་བརྒྱབ་དང་སྔོན་མ་ག་རེ་འབར་རྫས་གཡུགས་དང་འབར་རྫས་གཡུགས་བྱས། ཨ་ནི་སྔོན་མ་དེ་ཧ་ལམ་དཀྱིལ་མ་དེ་གའི་ཚང་མ་གཏོར་ཡོད་ས་རེད། ཨ་ནི་གཏོར་དུས་ཙམ་པ་ད་ལྟ་ཉེ་ཆར་རང་བཟོས་ཚར་ཟིན་ས་རེད། 1900་ཡིན་འདུག་པ། ཨ་ནི་ཁོ་ཚོས་གི་དམག་རྒྱབ་དུས་ཙམ་པ་འདི་ནང་ལ་ཅ་ལག་ཚང་མ་ཡག་ག་ཚང་མ་དམག་མི་གི་ཨེ་ལའིཌ་ཊུརུབ་དེ་ཚོས་གི་ཚང་མ་རེན་སེག་བྱས་ཤག་ལ་དུས་ཙམ་པ་འདི་ཚང་མ་ག་རེ་ཁྱེར་ཡོད་ས་རེད། རྐུ་ཡོད་ས་རེད། ཇག་པ་བརྒྱབ་བྱས། ཨ་ནི་འདུག་སེ་རེད་ཤག་དེ། ད་ལྟ་ད་ཡག་པོ་འདུག་ད་ལྟ་ནང་ལ་རྒྱབ་བཞིན་པའི་ག་རེ་ཟེར་ན་གསར་པ་འདྲ། དེ་ནང་དེང་སང་དེ་ག་རེ། དེ་གཞས་བཏང་ཡ་འདྲ་འདྲ་བེད་སྤྱོད་བཏང་གི་འདུག་ཐི་ཨ་ཐར། ཨ་ནི་དེ་གི་མདུན་དེ་ལ་ཁེ་སལ་སིས་མོན་ལབ་འདུག་ཁེ་སལ་སིས་མོན་དེ་སིས་མོན་གྱི་ག་རེ་མི་གཅིག་ལ་མིང་ཅིག་འདུག་སིས་མོན་ཊུ་ཡིན་ན་རེད། དེ་གི་རྒྱབ་སྐྱོར་རེད་ཤག་སྔོན་མ་དང་པོ་དང་པོ་རྒྱབ་པ་དེ། དེ་ལ་བུར་ཇི་འདུག་དེ་1400་ཡན་དུ་བརྒྱབ་ཡོད་ས་རེད། ཨ་ནི་དེ་ཁེ་སལ་དེ་སིས་མོན་ལ་དེ་1800་ཡན་དུ་བ་ལ་ཁོ་ཚོས་གི་ཨི་ཊ་ལི་གི་ག་རེ་བཙོན་ཁང་བེད་སྤྱོད་བཏང་འདུག་བཙོན་ཁང་། བཙོན་ཁང་བེད་སྤྱོད་བཏང་ཤག་བཙོན་ཁང་འདི་ནང་ལ་ཨ་ནི་ཁོ་ཚོ་ཨི་ཊ་ལི་དེ་དུས་ཙམ་པ་ཧྥ་ཤིསི་ཆགས་དུས་ཙམ་པ་ཨ་ནི་ཇིའུ་ཤི་དང་འདི་མང་པོ་བཅུག་ཡོད་ས་རེད། ཨ་ནི་ཁོ་ཚོ་དམག་རྒྱབ་བྱས་དེ་ལ་ཡང་རང་ཅག་དེ་ལ་འབར་རྫས་མང་པོ་གཡུགས་འདུག་ཨ་ནི་མི་མང་པོ་ཅིག་བྲོས་ཐར་ཐུབ་ཡོད་ས་རེད། ཨ་ནི་མཐའ་མ་བྲོས་བྱས་ཨ་ནི་དེ་བཙོན་ཁང་དེ་མཐའ་མ་མཐའ་མ་ཧྥ་ཤིསི་མི་དེ་གས་བཅུག་ཡ་བྱས་བེད་སྤྱོད་བཏང་འདུག་འདི་ག་རེ། སྔོན་མ་ཁོ་ཚོ་འདི་ལ་ཌིག་ཊེ་ཊར་བྱས་རེད་ཁོ། ཨོ་འདི་གི་སྐབས་དེ་བ། ཁོ་ཚོ་འདི་བཙོན་ཁང་བེད་སྤྱོད་བཏང་བ་ར། ཁོ་ཚོས་ད་མི་དམག་ཤོར་དུས་ཙམ་པ། ཁོ་ཚོའི་རིགས་འདི་ག་ཚང་མ་དེ་ལ་བཙོན་ཁང་འདི་ལ་རང་འཇགས་ཕར་བཅུག་ཤག་བཅུག་འདྲ་བཅུག་ཤག་འདི་ནང་ལོགས་ད་ལྟ་ཐི་ཨ་ཐར་ག་རེ་ཐི་ཨ་ཐར་ས། ཀི་ནོ་འདྲ་བོ་འདྲ་དེ་ལྟད་མོ་ལྟ་ཡ་འདྲ་ཟེར་དེ་སྐོར་ལ། ཆེན་པོ་ཞེ་དྲག་མི་འདུག་ནང་ལོགས། འདི་རེད། མི་ཛི་ཡམ་རི་མི་ནི། ཁོ་བཟོ་ལྟ་ཕྱི་ལོགས་ལ་གྱང་ཆེན་པོ་བྱས། ཨ་ནི་ངའི་ནང་ལོགས་ལ་ད་ལྟ་ལྟ་ན་ཊི་ཀེ་ཊི་བཙོང་ས་འདྲ་བོ་འདི་ཏིག་འདུག་ཨོ་ཁེ། སྙིང་རྗེ་མོ། ད་བར་ལྷོད་ལྷོད་བྱེད་དེ་སོ། གྲིབ་ནག་བྱས། སྔོན་མ་ག་འདྲ་ཡིན་ད་ཧ་གོ་སོང་མ་རེད། ཚོ་པ་འདི་རྐུབ་བཀྱག་འདི་ད་བསྡད་ཡོད་ཞིག་མ་སོང་། དམག་མི་འགྲོ་སར་དང་དེ་ལ་ཧ་ལམ་ལྕགས་སྒོ་ཆེན་པོ་ཞིག་དང་སྔོན་མ་སྐབས་ད་བར་ཚང་མ་བརྒྱབ་ཡོད་སོང་། ཧ་ཆེ་ལབ་ན་དེ་ནང་ལོགས་ལ་བཙོན་པ་དེ་ཚོ་ད་བྱེད་སྟངས་བྱས་ན་ནང་ལ་བཅུག་ཡོད་རོགས། མཚམས་མཚམས་རེ་ལས་ཀ་བྱེད་དགོས་ཡིན་འདྲ་ད། ཨ་ནི་སྦྱོང་བརྡར་བྱེད་དགོས་ཡིན་འདྲ་ད། ད་ཞུ་ཡ་ད་རྩ་བ་ཚང་མ་འདི་ནང་ལ་བྱེད་ཀྱི་ཡོད་ས་རེད། འདི་ནང་ལ་དེ་ས་ཆ་ཆེན་པོ་ཞིག་འདུག་དེ་ ཁེ་སལ་ལབ་ནས་འདི་བཙོན་ཁང་རང་གི་བཟོ་ལྟ་རང་རེད་ཤག་ཁོ་རྒྱུ་མཚན་འདུག་བ། བཙོན་ཁང་བཟོ་ཡ། ཁོ་ཚོས་ཐ་མ་བཙོན་ཁང་བེད་སྤྱོད་བཏང་དགོས་ཡ། དེ་ལྟར་བཙོན་ཁང་གི་ཤུལ་ཏིག་འདུག་བ། དོ་བ་ལྕགས་དེ་ཚོ།